བཀྲ་ཤིས་བདེ་ལེགས། ཨོ་དེ་ནས་ཁྱོད་ངོ་སྤྲོད་བྱེད་ད་ཡ། ཡ། ངའི་མྱིང་བསམ་གཏན་རྡོ་རྗེ་ཡིན། ང་ལོ་6་ཡིན། ངའི་ཨ་ཕ་གི་མྱིང་དོན་གྲུབ་ཟེར་ནི། ངའི་ནུ་མོ་གི་མྱིང་མེ་ཏོག་ལྷ་མཛེས་ཟེར་ནི། ངའི་ཨ་མ་གི་མྱིང་ཁྱིམ་ཟེར་ནི། དེ་ནས། ཁྱོད་ཕ་ཡུལ་གང་གི། ངའི་ཕ་ཡུལ་ཁྲོ་ཆུ་ཡིན། ངའི་སྤྱི་ཚོགས་ཁ་ན་ཌ་ནས་ཡིན། ཨོ་དེ་ནས་ད་ཁྱོད་དེབ་དགའ་ཤོས་དེ་ཆི་ཟིག་རེད། དེབ་དགའ་ཤོས་དེ་སྟོན་པའི་མཛད་རྣམ་རེད། ཨོ་སྟོན་པའི་མཛད་རྣམ་ཆི་ཟིག་ག་དགའ་བཏང་ནི་རེད་ཁྱོད། སྟོན་པའི་མཛད་རྣམ་ང་ཆི་ཟིག་ག་དགའ་བཏང་ནི་དེ་བོད་སྐད་བསྒྱུར་བཏང་། ཨོ་བོད་སྐད་བསྒྱུར་བཞག་ནི་རེད། ཨོ་དེ་ནས་བོད་ཡིག་ག་ཁྱོད་ཆི་ཟིག་ག་དགའ་བཏང་ནི་རེད། བོད་ཡིག་ང་དགའ་བཏང་ནི་དེ་ང་བོད་པ་ཡིན་ནོ། ཨ་ལེ་བོད་པ་ཡིན་ནོ། བོད་ཡིག་ག་དགའ་དགོས་ནི་རེད། རེད། ཨོ་བོད་ཡིག་མ་ཤེས་ན་ཆོག་ནི་མ་རེད། རེད། ཆོག་ནི་མ་རེད། ཡིན་ན་བོད་པ་ཡིན་ན་བོད་སྐད་མི་དགའ་ནི་སུ་སུ་ཡོད་རེད། ཨ་ད་རང་དེ་རེད་ཡ་ཡ། ད་ན་ཁྱོད་ང་སྟོན་པའི་རྣམ་ཐར་ཟིག་ཤོད་ད་ཡ། ཡ། ངས་ཁྱོད་སྟོན་པའི་རྣམ་ཐར་ཤོད་གོ། ཡ། གནའ་སྔ་མ་སྔ་མ་རྒྱ་གར་ན་གྲོང་ཁྱེར་གཅིག་གི་ནང་འདི་རྒྱལ་པོ་ཟས་གཙང་ཟེར་ནི་ཅོ་ཅོ་ཟེར་དང་། ཨོ་རེད་རེད། ཁོ་ཅོ་ཅོ་ཡོང་ནི་ར། ཅོ་ཅོ་དེ་གཉེན་སྒྲིག་བཏང་། ཅོ་ཅོ་གཉེན་སྒྲིག་བཏང་ནི་ར། རྒྱལ་སྲས་ལྷས་བྱིན་ཟེར་ནི་ཞ་ཞི་ཟིག་སྐྱེས་བཏང་། ཨོ་རེད་རེད། དེ་ནས་རྒྱལ་པོ་ཟས་གཙང་གི་ཁོ་ར་ཞ་ཞི་ཟིག་དགོས་གི་བསམ་ནས། དེ་ནས་ད་རྒྱལ་མོ་སྒྱུ་འཕྲུལ་མ་རྣམས་ཆུང་མ་ལེན་བཏང་། ཨོ་རེད་རེད། རྒྱལ་མོ་སྒྱུ་འཕྲུལ་མ་ཆུང་མ་ལེན་བཏང་ནི་ར། ཞ་ཞི་རྒྱལ་པོ་དོན་གྲུབ་ཟེར་ནི་ཞ་ཞི་ཟིག་སྐྱེས་བཏང་། ཨོ་རེད་རེད་རེད། ཞ་ཞི་ཟིག་སྐྱེས་ནས་རྒྱལ་པོ་དོན་གྲུབ་ཟེར་གོ་དུས། དེ་ནས་ད་རྒྱལ་པོ་དོན་གྲུབ་ལོག་ཆུང་ནས། དེ་ནས་ད་ལོག་ཆུང་ནི་ར། སྲས་མོ་གྲགས་འཛིན་མ་ཟེར་རྒྱུ་ཞི་མོ་ཟིག་ཡོད་དོ། ཨོ་རེད་རེད་རེད། ཞི་མོ་དེ་ཡོད་དེ། འདི་དེ་ནས་ད་འདི་རྒྱལ་མོ་མ་སྲས་མོ་གྲགས་འཛིན་མ་སྐྱེས་མ་ཐག་རྒྱལ་པོ་ལྷས་བྱིན་ཡོད་ཀ། རྒྱལ་པོ་ལྷས་བྱིན་གི་རྒྱལ་པོ་དོན་གྲུབ་རྩེད་མོ་རྩེ་གོ་དུས་རྒྱལ་པོ་ལྷས་བྱིན་རྟ་བཞོན་ནས་ཡོང་ནས། འདི་ནགས་རི་བཞོན་ནས་ཡོང་ནས། དེ་ནས་ད་འདི་སྡོམ་པ་གི་རི་ནས། དེ་ནས་ད་འདི་རེད། དམག་གི་དེ་དམག་གི་དེ་ཧར་སོང་། རྒྱལ་པོ་དོན་གྲུབ་འདི་ན་རྩེད་མོ་རྩེ་གི་ཟེར་གི། དང་རྒྱལ་པོ་ལྷས་བྱིན་གི་ཁྱོད་ང་ཆི་ཟིག་བྱ་གི་ཡོད་ཙི་ཟེར་ནས་སྐོམ་པ་གི་གཅིག་བརྒྱབ་དང་། ཨོ། དེ་ཟེར་དང་དེ་རྟ་མགྱོགས་པོ་རྒྱུག་ནས་སོང་ནས་རྒྱལ་པོ་ལྷས་བྱིན་ཐང་ང་བརྒྱབ་ནས། རྒྱལ་པོ་དོན་གྲུབ་ཐང་ང་བརྒྱབ་ནས། ཡིན་ན་སྡོམ་པ་གི་རྒྱལ་པོ་དོན་གྲུབ་ཐག་པ་གཅིག་ཆོད་ནི་ར། རྒྱལ་པོ་དོན་གྲུབ་ཙི་ཟིག་མ་བཟོ་ནས། སྡོམ་པ་ར་ཙི་ཟིག་མ་བཟོ་དང་། ཨོ་རེད་རེད་རེད། རྒྱལ་པོ་ལྷས་བྱིན་ར་མ་བཟོ་དང་། ཨོ་རེད་རེད། དེ་དུས་འདི་སྡོམ་པ་གི་རྒྱལ་པོ་དོན་གྲུབ་སྐྱབས་བཞག་ནི་རེད། རེད། ཨོ་རེད། དེ་ནས་ད་དབང་ཆེན་ཟིག་ཡོང་ནས། སྲས་མོ་གྲགས་འཛིན་མ་སྐྱེས་བཏང་། དེ་ནས་ད་དེ་ནས་སྲས་མོ་གྲགས་འཛིན་མ་ཡོང་བཏང་། སྲས་མོ་གྲགས་འཛིན་མ་ཡོང་བཏང་ནི་ར། སྲས་མོ་གྲགས་འཛིན་མ་གི་དགའ་ནས་མེ་ཏོག་ཡར་ཡར་གཡུག་བཏང་། ཨོ་རེད་རེད། དེ་ནས་རྒྱལ་པོ་དོན་གྲུབ་གཡུག་བཏང་ནི་ར། དེ་ནས་ད་རྒྱལ་པོ་དོན་གྲུབ་ར་དགའ་བཏང་། བྲོ་འཁྲབ། ཟ་མ་ཟ། ཇ་འཐུང་། དེ་ནས་ད་རྒྱལ་པོ་ཟས་གཙང་དང་རྒྱལ་པོ་དོན་གྲུབ་གཉིས་ཀ་དབུ་བཅད་ནས་བསྡད། དེ་ནས་ད་རྒྱལ་པོ་ལྷས་བྱིན་གི་ཁ་ལག་དགའ་ཁ་ཡིན་ནས་ཁ་གྲག་ནས་སོང་། རྫུན་མ་ཟིག་ལེན་ནས་གླང་ཆེན་གི་སྣ་ནང་བཙུགས་བཏང་། གླང་ཆེན་གི་སྣ་ནང་བཙུགས་བཏང་ནས་གླང་ཆེན་ནས་སྤུར་ཟེར་ནས་མི་གཅིག་གི་ལག་པ་ཧར་ར་གཅིག། མི་གཅིག་འདི་ཚར་གཅིག་གོ་དེ། གླང་ཆེན་འདི་ན་ཡོང་ནས་མི་འདི་ན་ཡོང་གོ་དེ། གླང་ཆེན་གི་ཁོང་བ་གཏོར་བཏང་ནས། འདི་ཁོང་བ་གཏོར་བཏང་ནས་ར། གླང་ཆེན་ཁོང་བ་ཐོག་སྐོམ་པ་ཟེར་ནས་མི་གཅིག་འདི་མགོ་གི་མཉམ་དུ་གཅིག་བརྒྱབ་ནས། ཨ་མ་མ། མར་ལྷུང་སོང་། དེ་ནས་ད་རྒྱལ་པོ་དོན་གྲུབ་གི་དེ་རིག་བཏང་ནས་ར། སྲས་མོ་གྲགས་འཛིན་མ་གི་དེ་རྒྱལ་པོ་དོན་གྲུབ་མ་བྱེད་ཟེར་ནས་ར། རྒྱལ་པོ་དོན་གྲུབ་གི་རྒྱུག་ནས་སོང་། རྒྱུག་བུད་སོང་སྟེ། འདི་གླང་ཆེན་གི་རྫུན་མ་སྣ་ནང་ཡོང་བཏང་ནས་དེ། ལེན་བཏང་ནས། ཨོ་རེད་རེད། ལེན་བཏང་ནས་ར། གླང་ཆེན་རྒྱལ་པོ་དོན་གྲུབ་ཡར་བཞག་ནས་ཁུར་བཏང་ནས། ཨོ་རེད་རེད། ཡ་ད་ཁྱོད་འུ་གཉིས་སྟོན་པའི་མཛད་རྣམ་ཅིག་ཀློག་ད་ཡ། ཡ། སྟོན་པའི་མཛད་རྣམ་ཁ་ཚང་། ཁ་ཚང་ད་འོ་ཁྱེད་ཚོ་མི་འདུག་གི་ད་ཡ། ཁྱོད་བ་ཚེ་པོ་ཚོ་ཡག་ཀློག་ད། སྟོན་པའི་མཛད་རྣམ་བྱིས་པའི་སྒོམ་བརྒྱུད། གནའ་སྔ་མོ་རྒྱ་གར་གྱི་ས་ཆ་ཞིག་ན་ཡུལ་སེར་སྐྱ་ཞེས་པའི་གྲོང་ཁྱེར་ཞིག་ཡོད། གྲོང་ཁྱེར་དེ་རྒྱལ་པོ་ཟས་གཙང་དང་བཙུན་མོ་སྒྱུ་འཕྲུལ་མ་བཞུགས་པའི་ཡབ་ཡུམ་གཉིས་ཡོད། མཚན་མོ་ཞིག་ལ་ཡུམ་སྒྱུ་འཕྲུལ་མའི་རྨི་ལམ་དུ་གླང་ཆེན་ཞིག་མར་གྱི་ལུས་ལ་ཐིམ་པ་རྨིས། སྒྱུ་འཕྲུལ་མས་སྔར་འཁོར་བ་བྱས་ནས་རྒྱལ་པོ་བཞུགས་པ་ན་རྒྱལ་པོ་ཐུགས་ཤིན་ཏུ་དགྱེས། འོ་དེ་ཟེར་ན་ཆི་ཟེར་ནི་རེད། དེ་ཟེར་ན་རྒྱལ་མོ་སྒྱུ་འཕྲུལ་མ་ཞ་ཧོ་ནང་ཞ་ཡི་གཅིག་གོ་ནི་ཤི་ནས་དེ་ནས་ད་རྒྱལ་པོ་ཟས་གཙང་ལ་བཤད་དོ། རྒྱལ་པོ་ཟས་གཙང་ལ་བཤད་བཏང་ནས་རྒྱལ་པོ་ཟས་གཙང་ངུས་ནས་དགའ་བཏང་ཡིན། འོ་འོ་འོ་འོ། ཐུགས་ཤིན་ཏུ་དགྱེས་ཟེར་ན་ཆི་ཟེར་ནི་རེད། ཐུགས་ཤིན་ཏུ་དགྱེས་ཟེར་ན་དགའ་གོ་ནི། འོ་རེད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 ། དེ་ནས་སྒྱུ་འཕྲུལ་མས་ཕ་ཁྱིམ་ལ་འགྲོ་བའི་ལམ་དུ་ལུམ་བིའི་ཚལ་ནས་ཆུ་སྙིང་རྗེ་པོ་ཞིག་མཐོང་ཟེར་ན། ལུམ་བིའི་ཚལ་ཟེར་ན་ཆི་ཟེར་ནི་རེད། ལུམ་བིའི་ཚལ་ཟེར་ན་ནགས་ཚལ་ཟེར། ཨ་ལེ་ནགས་ཚལ་གྱི་མྱིང་རེད། རེད། ནགས་ཚལ་གྱི་མྱིང་རེད། དེ་གི་ད་རྒྱལ་པོ་མ་སྲས་མོ་གྲགས་འཛིན། ཡ་དེ་ནས་ད་འུ་གཉིས་ཆུ་ཚོད་གི་འདང་མེད་གི་ད་བཞག་གཅིག་བཞག་གོ། ཡ་ཡ། རྒྱལ་མོ་སྒྱུ་འཕྲུལ་མ་ཨ་ཕ་དང་ཨ་མ་འགྲོ་གོ་དུས། ལ་འགྲོ་གོ་དུས། ལུམ་བིའི་ཚལ་ནས་ནགས་ཚལ་ལ་ཞ་ཡི་སྙིང་རྗེ་པོ་ཞིག་མཐོང་འདུག་ཨོ་ཡ་ཡ་ད་ཡ་དེ་འདྲ་བཀའ་དྲིན་ཆེ་གོ་ཆོག་ཡ། ཡ་བདེ་མོ། དེ་ནས་ཁོ་ལོག་ཆོག་ནོ་ལ་སོང་ཅི་སོང་། ཨོ་རེད་རེད་རེད་ཡ་ཡ། བདེ་མོ་བྱེད། ཡ་བདེ་མོ་བྱེད།